བོད་ཕྱི་ནང་གཉིས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། དེ་རིང་གི་དྲ་བརྙན་ལེ་ཚན་འདིའི་ནང་ལ་ཡང་ཉེ་ཆར་རང་བཞུགས་སྒར་དབུས་སྣེ་ལེན་ཁང་དུ་འབྱོར་བ་གྲྭ་མགོ་ལོག་འཇིགས་མེད་ལགས་ཀྱི་སྐོར་ལ་ཡང་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་ཡོད། ང་ཚོའི་ལས་རིམ་མུ་མཐུད་ནས་གསན་བཞུགས་རོགས་གནང་། དེ་རིང་ང་སྲོག་གི་ཉེན་ཁ་ནས་ཐར་ཏེ། ང་ཚོ་མཇལ་རྒྱུའི་གོ་སྐབས་བྱུང་བ་འདི་ནི་བར་ལམ་ནས་ངའི་མི་ཚེའི་ནང་འདི་འདྲ་ཞིག་ཡོང་གི་རེད་དྲན་མ་མྱོང་བའི་གནས་ཚུལ་ཡ་མཚན་ཞིག་ཡིན་ཕྱིར། དེ་རིང་ད་དུང་ཡང་མཚམས་རེར་ངས་འདི་ནི་རྨི་ལམ་མིན་ནམ་དྲན་གྱི་འདུག། བོད་མདོ་སྨད་མགོ་ལོག་དབལ་ཤུལ་གསེར་རྟ་ཏོག་ཚ་སྡེ་བ་ནས་ཡིན་པའི་ད་ལྟ་རང་ལོ་44ལ་སོན་པ། གྲྭ་མགོ་ལོག་འཇིགས་མེད་ལགས་དང་ཁོང་གི་གྲོགས་པོ་སྐུ་ཞབས་དོན་གྲུབ་དབང་ཆེན་ལགས་གཉིས་ནས་ཕྱི་ལོ་2008ཀྱི་ལོ་ལ་ཡ། རྒྱ་ནག་གི་རྒྱལ་ས་པེ་ཅིང་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་དུས་སྐབས་དང་འབྲེལ་ནས་བོད་ནང་གི་བོད་མི་ཚོས་དེ་ལ་ཡ་དགོངས་ཚུལ་གང་ཡོད་ཕྱོགས་སྒྲིག་གིས་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་སྐབས། རྒྱ་ནག་གཞུང་གིས་ཆབ་སྲིད་དང་འབྲེལ་བ་བཏགས་ནས་དང་ཐོག་དོན་གྲུབ་དབང་ཆེན་ལགས་ལ་ཡ་འཛིན་བཟུང་གིས་ལོ་6རིང་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་དང་། མགོ་ལོག་འཇིགས་མེད་ལགས་ལ་ཡ་2008དང་9 སོ་སོ་ཙམ་མ་ཟད་པའི་འཛིན་བཟུང་མཐའ་མ་དེ་བསང་ཆུ་རྫོང་ནས་2012ཀྱི་ཕྱི་ཟླ་9པའི་ཚེས་22ཉིན་བྱས་ཡོད་ཀྱང་། ཟླ་བ་དེ་གའི་ཕྱི་ཚེས་30ཉིན་ཁོང་བཀག་ཉར་ཁང་ཞིག་ནས་རྐང་བཅག་བྱས་ནས་བྲོས་བྱོལ་གྱིས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། ལོ་གཅིག་དང་ཕྱེད་ཀ་ལྷག་སོང་བའི་རྗེས་ལ་ཡང་ཉེ་ཆར་ཟླ་བ་འདིའི་ཕྱི་ཚེས་18ཉིན་མགོ་ལོག་འཇིགས་མེད་ལགས་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་དབུས་སྣེ་ལེན་ཁང་ལ་ཡང་འབྱོར་ཡོད་པ་ལྟར། དེ་རིང་སྤྱི་ཟླ་5པའི་ཚེས་28ཉིན་ཁོང་གིས་རྡ་ས་བོད་ཀྱི་གསོལ་མགྲོན་ཁང་གི་ནང་དུ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་བོད་ཀྱི་གློག་བརྙན་ཚོགས་པ་བཅས་ཀྱི་གོ་སྒྲིག་འོག་ལ་ཡང་ཡོངས་གྲགས་གསར་འགོད་གསལ་བསྒྲགས་ཅིག་གི་ཐོག་ནས། བཙན་འོག་གི་གདུག་རྩུབ་སྐོར་སོགས་འཚོ་བ་དངོས་ཀྱི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་སོང་། སྐབས་དེར་ཁོང་བྲོས་བྱོལ་ཡོང་ཐུབ་སྟངས་སྐོར་དང་འབྲེལ་2012ཀྱི་སྤྱི་ཟླ་9པའི་ཚེས་22ཉིན། བསང་ཆུ་རྫོང་གི་ཉེན་རྟོག་མི་སྣས་ཁོང་འཛིན་བཟུང་མཐའ་མ་དེ་བྱས་པའི་རྗེས་ལ་ཡ་བང་ཁ་ཐང་ཞེས་པའི་མངགས་གཏོང་ཁང་དུ་ཉིན་ཤས་དོ་དམ་གྱི་བརྒྱུད་རིམ་ནང་ལ་ཡ། རྒྱ་ནག་གཞུང་གིས་ཁོང་བསད་རྒྱུའི་ངན་ཇུས་བཏིང་བཞིན་ཡོད་པ་ཤེས་རྟོགས་བྱུང་ནས་ཟླ་བ་དེ་གའི་ཕྱི་ཚེས་30ཉིན་ཁོང་གིས་རྐང་བཅག་བྱས་ནས་བཀག་ཉར་ཁང་དེ་ནས་བྲོས་ཐུབ་པ་བྱུང་འདུག། དགོང་མོ་ཆུ་ཚོད་8ཐོག་ང་ཉལ་བ་ཡིན། མཚན་མོ་ཆུ་ཚོད་12ཙམ་ལ་ལྟ་རྟོག་པ་གཅིག་ཡོད་པ་དེ་གཉིད་སོང་། དེ་ནས་བདག་གི་རྐང་ལྕགས་དེ་གཏོར་ཐུབ་མིན་བལྟས་ཀྱང་གཏོར་རྒྱུ་ལས་སླ་བོ་མི་འདུག་ཀྱང་། མཐར་ངས་གོང་ས་སྐྱབས་མགོན་མཆོག་ལ་གསོལ་བ་འདེབས་ཞོར་ཐབས་ཤེས་བྱས་པར་རྐང་ལྕགས་དེ་ཁ་ཕྱེ་ཐུབ་སོང་བ་དང་། དེ་ནས་ངས་ག་ལེར་བྱས་ཏེ་རང་གི་གོན་པ་རྣམས་གྱོན་རྗེས། ཁང་སྒོ་ཕྱེ་ནས་ཕྱི་ལ་ཐོན་ནས་ཁང་བ་རྗེས་མ་དེར་ཟུར་བརྒྱུད་ནས་ཡོང་སྐབས་ཁང་བ་དེའི་ནང་ཉེན་རྟོག་པ་གཞན་ཚོས་ད་དུང་མ་ཅང་རྩེད་མོ་རྩེ་བཞིན་འདུག་པ་དང་། ཁོང་ཚོའི་མགོ་ཡང་ངས་མཐོང་བཞིན་འདུག། དེ་ནས་ང་སྒོ་ཆེན་ཕྱོགས་སུ་ཕྱིན་པར་སྟབས་ལེགས་པ་ཞིག་ལ་སྐབས་དེར་སྒོ་ཆེན་དེ་ཡང་ཕྱེ་འདུག་པས་མགྱོགས་པོར་སྒོ་ཆེན་ནང་ནས་ཕྱི་ལ་ཐོན་ཏེ་བྲོས་ནས་ཕྱིན་པ་ཡིན། དེ་ནས། བྲོས་བྱོལ་ཐུབ་པའི་རྗེས་ལ་ཡང་ཁོང་ཟླ་བ་2ཙམ་རིང་ལ་བྲག་རི་དང་ནགས་གསེབ་ཏུ་ཉེན་གཡོལ་དུ་བསྐྱོད་པའི་སྐབས་ལ་ཡང་། རྒྱ་ནག་གཞུང་གིས་ཁོང་ལ་མི་བསད་པའི་ནག་ཉེས་ཡོད་ལུགས་དང་ཁོང་གི་སྐོར་ལ་ཡང་གནས་ཚུལ་མཁོ་སྤྲོད་བྱས་ཚེ་རྒྱ་སྒོར་200000སྤྲོད་རྒྱུ་གི་གསལ་བསྒྲགས་བྱས་ཡོད་པ་རེད། འོན་ཀྱང་མགོ་ལོག་འཇིགས་མེད་ལགས་ནས་ཁ་སང་གི་གསར་འགོད་ལྷན་ཚོགས་དེའི་ཐོག་ནས་རྒྱ་ནག་གཞུང་ལ་ཡང་དགག་ལན་དང་སྦྲགས་བྱས། ཁོང་གིས་མི་གསོད་རྒྱུ་ཕར་བཞག་ནས་དེ་འདྲའི་ཀུན་སློང་ཙམ་ཡང་སྐྱེས་མ་མྱོང་ཞེས་གསུངས་གནང་ཡོད་པ་རེད། ང་རྒྱ་གཞུང་གི་ཉེན་རྟོག་པའི་ལག་ན་ཡོད་སྐབས་ཁོང་ཚོས་ང་ལ་མི་བསད་པའི་ནག་ཉེས་ཟེར་བ་ཞིག་རྩ་བ་ནས་འཛུགས་མྱོང་མེད་པ་དང་གཅིག། ང་རང་ཉིད་ཀྱིས་ཀྱང་མི་བསད་རྒྱུ་ཕར་ཞོག་མི་ཞིག་བསད་སྙམ་པའི་ཀུན་སློང་ཙམ་ཡང་སྐྱེས་མ་མྱོང་བ་གཉིས་སོགས་ལ། དེ་ཙམ་མ་ཟད་རྒྱ་ནག་གཞུང་གིས་ཁོང་ལ་ཡང་རྫུན་གཏམ་དེ་འདྲ་ཞིག་ཁྱབ་བསྒྲགས་བྱས་ཡོད་པ་དེ་ལ་ཡང་དམིགས་བསལ་ངོ་རྒོལ་བྱེད་ཆེད་དུ་ཁོང་གིས་རང་ལུས་མེ་མཆོད་གནང་དགོས་མེད་ན་སྙམ་པའི་བསམ་བློ་ཡང་སླེབས་ཡོད་པ་རེད་འདུག། གཉིས་སོགས་ལ་བརྟེན་ནས་དངོས་ཡོད་གནས་ཚུལ་དང་མི་མཐུན་པའི་གནས་ཚུལ་རྫུན་མ་འདི་འདྲ་རེ་རྒྱ་གཞུང་གིས་ཁྱབ་བསྒྲགས་དགོས་དོན་གང་ཡིན་ནམ་སྙམ་ནས། དེ་ལ་དམིགས་བསལ་གྱིས་ངོ་རྒོལ་ཆེད་རྒྱ་གཞུང་གི་ཉེན་རྟོག་ཁག་གང་རུང་ཞིག་གི་སྒོ་འགྲམ་ལ་ཕྱིན་ནས་རང་ལུས་མེར་སྲེག་གིས་ཁོང་ཚོར་སླར་ཡང་ངོ་རྒོལ་དགོས་མིན་ནམ་སྙམ་ཡང་། ཞིབ་ཏུ་བསམ་བློ་བཏང་སྐབས་ཕལ་ཆེར་རྒྱ་ནག་ཉེན་རྟོག་པའི་ལག་ནང་ནས་ང་ཤོར་སོང་བར་བརྟེན། ཁོང་ཚོ་ངོ་ཚ་སྟེ་བྱ་རྒྱུ་གཞན་མེད་སོང་ནས་དེ་འདྲ་ཞིག་མི་བྱེད་ཐབས་མེད་བྱུང་བ་མིན་ནམ། གལ་ཏེ་ངས་རང་ལུས་མེར་སྲེག་བཏང་ན་ཁོང་ཚོས་སླར་ཡང་ངའི་སེམས་ནང་དྲན་མ་མྱོང་བའི་གནས་ཚུལ་རྫུན་མ་ཞིག་ང་ལ་སྐྱོན་འཛུགས་བྱས་ཏེ་ང་ནག་པོ་བཟོ་ངེས་རེད། ངའི་ནུས་པ་ཡང་ཉིན་དེ་ནས་རྫོགས་འགྲོ་གི་རེད། དེ་ལས་མེ་སྲེག་མ་བཏང་བར་བསྡད་ན་རང་ཉིད་དཀར་འདོན་བྱེད་ཉིན་ཞིག་འབྱུང་སྲིད་པ་རེད། དེ་བཞིན། ལྷག་པར་དུ་དེ་རིང་གི་གསར་འགོད་ལྷན་ཚོགས་དེའི་ཐོག་ནས་གྲྭ་མགོ་ལོག་འཇིགས་མེད་ལགས་ཀྱི་སེམས་གཏིང་ན་ཡོད་པའི་རེ་སྐུལ་དོན་ཚན་གཞི་ཅན་ཞིག་གི་ཐོག་ནས་འཛམ་གླིང་གི་རྒྱལ་ཁབ་སོ་སོའི་གཞུང་ཁག་ནས་བོད་མིའི་བདེན་དོན་གྱི་འབོད་སྒྲ་དེ་ནག་བསུབ་ཏུ་འགྲོར་མི་འཇུག་པ་དང་། ནུབ་ཕྱོགས་ཡར་ཐོན་ཅན་གྱི་མང་ཚོགས་རྣམས་ཀྱིས་རང་ཉིད་རྒྱ་དམར་སྲིད་གཞུང་གི་ཆབ་སྲིད་ཀྱི་ལག་ཆར་འགྱུར་མི་འཇུག་པ། ཁྱད་པར་དུ་ཁོང་གི་གྲོགས་པོ་དོན་གྲུབ་དབང་ཆེན་ལགས་ཟླ་བ་རྗེས་མའི་ཕྱི་ཚེས་5ཉིན་དུས་ཐོག་ཏུ་བཙོན་གྲོལ་ཡོང་ཐབས་རྒྱབ་སྐྱོར་ཡོང་བ་སོགས་ཞུས་གནང་སོང་། བདག་གི་གྲོགས་པོ་དོན་གྲུབ་དབང་ཆེན་ལ་རྒྱ་གཞུང་གིས་ཁྲིམས་ཐག་བཅད་པའི་དུས་ཡུན་འདི་འདི་ལོའི་ཕྱི་ཟླ་6པའི་ཚེས་5ཉིན་རྫོགས་ཀྱི་ཡོད་ཀྱང་། རྒྱ་དམར་སྲིད་གཞུང་གིས་སླར་ཡང་ཁོང་ལ་མ་ཉེས་ཁ་གཡོགས་སོགས་ཀྱིས་ཁོང་གི་ཁྲིམས་ཆད་དུས་ཡུན་ཕར་འགྱངས་གཏོང་སྲིད་ཕྱིར། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་གཞུང་ལ་གནོན་ཤུགས་སྤྲད་དེ། དོན་གྲུབ་དབང་ཆེན་གྱི་ཁྲིམས་ཆད་དུས་ཡུན་འདི་ལོའི་ཕྱི་ཟླ་6པའི་ཚེས་5ཉིན་རྫོགས་རྒྱུ་ཡོད་པ་ལྟར། དུས་ཐོག་ཁོང་གློད་གྲོལ་ཡོང་ཐབས་རྒྱབ་སྐྱོར་ཡོང་བར་ཞུ་དང་། གྲྭ་མགོ་ལོག་འཇིགས་མེད་ལགས་ཁོང་བོད་ནས་རྒྱ་གར་ལ་ཡ་བྲོས་བྱོལ་དུ་ཕེབས་སྐབས་ལམ་བར་ན་ཉིན་གྲངས་18འགོར་ཡོད་པ་ཙམ་ལས། བྲོས་བྱོལ་དུ་ཕེབས་སྟངས་སྐོར་ལ་ཡ་གནས་ཚུལ་ཕྱིར་བསྒྲགས་གང་ཡང་གནང་མེད་པ་རེད། འདི་ག་རླུང་འཕྲིན་ཁང་ནས་ད་རེས་ཀྱི་གོ་སྐབས་དང་བསྟུན་ནས། མགོ་ལོག་འཇིགས་མེད་ལགས་ང་ཚོའི་སྒྲ་འཇུག་ཁང་དུ་གདན་ཞུས་ཐོག་བཙོན་དུས་གསུམ་གྱི་རིང་ལ་ཡ་སྡུག་སྦྱོང་མྱངས་སྟངས་སོགས་ཀྱི་སྐོར་ལ་ཡ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མར་མགོ་ལོག་འཇིགས་མེད་ལགས་ང་ཚོའི་ལས་རིམ་ཐོག་ལ་ཡ་མཉམ་ཞུགས་གནང་བ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མར་ངས་འདི་ནས་ནོར་ཝེ་རླུང་འཕྲིན་ཁང་བརྒྱུད་ནས་རྒྱལ་ཕྱི་ནང་གི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ནོར་ཝེ་རླུང་འཕྲིན་ཁང་གི་ལས་བྱེད་མི་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐུགས་རྗེ་ཆེ། མགོ་ལོག་འཇིགས་མེད་ལགས། ངས་དྲི་བ་ཐོག་མ་འདི་ལ་ཡ་འདི་ཞིག་བཀའ་འདྲི་ཞུ་གི་ཡིན། 2014་སྤྱི་ཟླ་5པའི་ཚེས་18ཉིན་དེ་ལ་ཡ། མགོ་ལོག་འཇིགས་མེད་ལགས་བཞུགས་སྒར་རྡ་རམ་ས་ལ་དབུས་སྣེ་ལེན་ཁང་ལ་ཡ་འབྱོར་བ་རེད། རང་དབང་ལུང་པའི་ནང་ལ་ཡ་འབྱོར་མ་ཐག་ལ་ཡ་སེམས་ནང་ལ་ཡ་ཚོར་སྣང་ག་འདྲ་ཞིག་སླེབས་ཡོད་ན། ད་འདི་ཕྱི་ཚེས་18ཉིན་ང་འདི་ཐོན་ནས་ད་སེམས་ཚོར་རུ་ག་རེ་བྱུང་ཟེར་ན། ད་རང་གི་ནས་རང་དབང་ལུང་པ་ཚ་ཉེན་ཁ་མང་པོ་ཟིག་བརྒྱུད་ནས་རང་དབང་ལུང་པ་ལ་ལས་རང་གི་ལས་དུ་རང་དབང་ལུང་པ་ལ་འབྱོར་སོང་བ་རེད། དེ་ཡིན་ན་ཅིག་ང་རང་གི་ངོས་ནས་ཡིན་ན་ཅིག་སེམས་ཚོར་འགྲོ་སྐྱིད་པོ་འགྲོ་དེ་འདྲ་བྱུང་སོང་། དེ་ངོས་ནས་ད་སྐྱབས་མགོན་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པའི་བཞུགས་སྒར་རྡ་རམ་ས་ལ་འབྱོར་སོང་ན་ཡང་ལྷག་པར་དུ་ཅིག་སྐྱོ་བ་དང་སྤྲོ་བ་གཉིས་ཀྱི་སྒོ་ནས་དེ་འདྲ་ཞིག་འབྱོར་སོང་། འོན་ཀྱང་སེམས་གཏིང་གི་སྟེང་ནས་ནི་ད་བོད་རྒྱ་ཆེའི་མི་མང་ད་སྡུག་སྦྱོང་ད་སྐབས་ལས་འོ་ན་རྒྱ་མིའི་ད་ཆི་ཟེར་དགོས་ནི་རེད། རང་དབང་མེད་པ་དང་ད་སྨྲ་བརྗོད་རང་དབང་མེད་པ་དང་འགྲོ་འདུག་རང་དབང་མེད་པ་ད་ཆོས་དད་རང་དབང་མེད་པ་ད་དེ་འདྲའི་འགྲོ་བ་མིའི་ཐོབ་ཐང་གི་སྟེང་ནས་འགྲོ་བ་མི་ཟིག་གི་གྲལ་བར་རྩ་བ་ནས་བརྩི་གི་མེད་པ་དེ་འདྲ་ཟིག་གི་སྟེང་ལ་བསམ་བློ་བཏང་ན། ད་རང་དབང་ལུང་པ་ལ་ལས་རང་དབང་ལུང་པ་ལ་ཐོན་ན་སེམས་ད་རང་དབང་ལུང་པ་ན་ཅིག་དེ་འདྲ་གི་ཅིག་འཚོ་བ་འགྲོ་ན་བདེ་སྐྱིད་འགྲོ་ལོངས་སུ་སྤྱོད་མི་ཐུབ་པའི་དེ་འདྲ་གི་ད་རུང་སེམས་གཅིག་པ་ཞིག་ཀྱང་གི་ཚོར་བ་འདྲ་སླེབས་གི་འདུག་ལགས་ལགས་སེ། དེ་རིང་2014་སྤྱི་ཟླ་5པའི་ཚེས་28ཉིན་དེ་ལ་ཡ། མགོ་ལོག་འཇིགས་མེད་ལགས་ནས་རྡ་རམ་ས་ལ་མེག་ལོར་གྷན་ཇི་ལ་རྟེན་གཞི་བྱས་པའི་བོད་ཀྱི་གསོལ་མགྲོན་ཁང་གི་ནང་ལ་ཡ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་རེད། སྐབས་དེ་དུས་སྒང་ལ་ཡ། མགོ་ལོག་འཇིགས་མེད་ལགས་ཁྱེད་རང་གིས་འདི་འདྲས་ཅིག་གསུངས་སོང་། ད་ད་ལྟ་བཙན་བྱོལ་ལ་སླེབས་པ་འདི་ཅིག་གི་རྨི་ལམ་འདྲ་བོ་ཅིག་མིན་ན་དགོངས་ཀྱི་འདུག་ཟེར་གསུངས་སོང་། དེ་གསུང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་ལགས། རེད། དེའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། འདི་འདྲ་ཞིག་རེད་ད། ང་2012་གི་ཟླ་9པ་གི་ཚེས་22་དེ་ལ་རྒྱ་མིས་འཛིན་བཟུང་བྱས་རེད། དེ་ད། དེ་ནས་ང་རི་མགོ་ལ་ཕྱིན་དུས་སྐབས་དེ་ལ་ད་རྒྱ་མིས་སྒོར་མོ་ཕོན་ཆེན་གྱི་འགྲོ་སོང་དང་མི་གསོད་ཀྱི་ནག་ཉེས་འདྲ་དེ་འདྲ་བཙུགས། ད་ང་ཚུར་རྩིས་སྤྲོད་བྱས་ཡོད་ན་རྒྱ་མིས་སྒོར་མོ་ཁྲི་20་སྤྲད་ཟེར། དེ་འདྲའི་ཛ་དྲག་གི་ཚེ་སྲོག་གི་གནད་འགག་ཆེན་པོ་ཟིག་ཐེབས་སླེབས་སོང་རེད་བ། ཚེ་སྲོག་གི་གནད་འགག་དེ་དེ་ལས་ཅིག་ཐར་ནས་བཙན་བྱོལ་ལ་ཡོང་ནས་ད་རང་དབང་ལུང་པ་འདི་འདྲ་ཞིག་ལ་ཐོན། དེ་ནས་ད་གསར་འགོད་པ་འདི་འདྲ་མང་པོ་ཞིག་དངོས་སུ་ལ་ཐོན་ནས་ད་ཅིག་ང་རང་གི་ཅིག་དཀའ་སྡུག་གི་གོ་རིམ་དེ་མ་ཟད་ཅིག་གཞིས་ལུས་བོད་མི་ཡོངས་ཀྱི་ཅིག་སྐུ་ཚབ་འདྲ་བོ་བྱས་ནས་ཅིག་སྡུག་བསྔལ་འདོན་ཡག་གི་དེ་འདྲའི་གོ་སྐབས་ཟིག་རག་སོང་ན། ཨ་ལས་དེ་རང་ད་འདི་རྨི་ལམ་ཡིན་ས་རེད་འདྲ་རེད། དེ་འདྲའི་གི་ཚོར་བ་ཞིག་སླེབས་སོང་། དེ་འདྲ་ཞིག་གི་སྒང་ནས་ད་ང་དེ་ངས་དེ་སྐད་ཆ་དེ་བཤད་ཡིན། ལགས་ལགས་སེ། ད་ལྟ་གོང་དུ་རྒན་ལགས་ཀྱིས་ལན་ནང་ལ་ཡ་དེ་འདྲས་ཅིག་གསུངས་སོང་། ད་ད་ལྟ་ཐེངས་མ་གསུམ་པ་འཛིན་བཟུང་བྱས་ཡ་དེ་2012་ཀྱི་སྤྱི་ཟླ་9པའི་ཚེས་22་དེ་ཆགས་ཀྱི་འདུག་དེ་ནས་ནི་ད་ལྟ་འཕྲོས་བྱས། 2012་སྤྱི་ཟླ་9པའི་ཚེས་22་ལ་ཡ་འཛིན་བཟུང་བྱས་པའི་རྗེས་འབྲས་དང་འབྲེལ་བའི་ད་རྒན་ལགས་གར་སོང་ཆ་མེད་གྱུར་བ་རེད། འདི་རྗེས་ལ་ཡ་རྒྱ་ནག་གཞུང་གིས་གསལ་བསྒྲགས་ག་རེ་བྱས་ཡོད་ལབ་ན། མགོ་ལོག་འཇིགས་མེད་ཀྱིས། མགོ་ལོག་འཇིགས་མེད་ལ་ཡ་མི་བསད་པའི་གི་ནག་ཉེས་ཡོད་རེད། ཨ་ནི་ཁོ་རང་གི་སྐོར་ལ་ཡ་གནས་ཚུལ་སུས་མཁོ་སྤྲོད་བྱས་པ་རེད་ཅེ་ན། དེ་ལ་ཡ་རྒྱ་མི་འབུམ་2་སྤྲད་ཀྱི་ཡིན་ཟེར་འདྲ་གསལ་བསྒྲགས་བྱས་ཡོད་རེད། མི་སུ་བསད་པ་རེད་གསུང་གི་ཡོད་རེད་ཁོང་ཚོས། དེ་ད་དེ་འདྲ་ཞིག་རེད། ད་རྒྱ་མིས་བཤད་ཡ་དེ་འདྲ་ཅིག་མི་འདི་བསད་ཡ་ཟིག་མཛུབ་གུ་བཙུགས་ས་རྩ་ནས་ཡོད་མ་རེད། ཁོང་ཚོ་ད་དེ་འདྲའི་དཀྲོག་གཏམ་འདྲ་བོ་འདྲ་བོ་དེ་འདྲ་ཟིག་བཟོ་ཡོད་རེད། ད་ང་རང་གི་ངོས་ནས་ཡིན་ན་ད་དེའི་སྔོན་ལ་ཉི་མ་ཁ་ཤས་ལ་བཙོན་ཁང་ནང་བསྡད་ཡ་རེད། དེ་ནས་ཉེན་རྟོག་པ་དེ་ཚོས་ར་འདྲི་སྟངས་འདྲ་བོ་བྱས་ཡ་རེད། དེའི་སྐབས་དེ་ལ་མི་བསད་ཡ་གི་ཅིག་དེ་འདྲའི་གི་ཅིག་བ་གི་སྐད་ཆ་འདྲ་གཅིག་ལ་སླེབས་ཡོད་མ་རེད། ད་དེ་ན་ཁོ་རང་ཚོ་ག་རེ་དེ་འདྲའི་ལབ་དགོས་ཡོད་རེད་ཟེར་ན། ད་ང་ རི་སྒང་ལ་བྲོས་བྱོལ་འགྲོ་གི་རེད། དེའི་སྐབས་དེ་ལ་ཅིག་མང་ཚོགས་དེ་ཚོས་ཅིག་ཕྱིར་རྒྱ་མིའི་ལག་ལ་སྤྲད་ཡག་གི་ཅིག་ཐབས་ཇུས་ཅིག་དང་། དེ་ནས་ཁོ་རང་ཚོ་ཉེན་རྟོག་གི་ཁ་ཐུག་ཁ་ཐུག་གི་ད་མེ་མདའ་ར་དེ་འདྲའི་རྒྱབ་མི་གསོད་གི་ནག་ཉེས་ཟེར་ན་ཅིག་ངའི་ལོ་རྒྱུས་དེ་རང་བཞིན་དུ་ནག་སུབ་བྱེད་ཡག་གི་ད་འཛམ་བུ་གླིང་གི་སྟེང་ནས་ཅིག་རྒྱབ་སྐྱོར་བྱེད་ཡག་མེད་ཉིན་ད་དེ་འདྲའི་ཅིག་གི་ཐབས་ཇུས་འཐེན་ནས་དེ་འདྲའི་གི་ནག་སུབ་བྱས་རེད། ལགས་སེ། ད་གིན་གོང་དུ་གཅིག་ཡང་ངས་ད་ལྟ་དྲི་བ་གཅིག་ཞུ་ཡ་གཅིག་དེ་ཡིན། ད་ལྟ་གོང་དུ་རྒན་ལགས་ལན་གནང་ནང་ལ་འདི་གསུངས་སོང་། ད་ལྟ་བཙན་བྱོལ་ནང་ལ་རྒན་ལགས་ཡར་ཕེབས་ཐུབ་ནས་ད་རིང་གསར་འགོད་ལྷན་ཚོགས་བསྐོང་ཐུབ་པའི་འདི་སྐབས་དེ་དུས་སྒང་ལ་ཡ་སྡིངས་ཆ་འདི་ཨ་ནི་གཞིས་ལུས་བོད་མིའི་དཀའ་སྡུག་འོག་ལ་ཡོད་པའི་གཞིས་ལུས་བོད་མིའི་ཚབ་མཚོན་མི་སྣ་ལྟ་བུ་ཅིག་ཆགས་ཡོད་རེད་གསུང་གི་འདུག་རྒན་ལགས་བཙོན་ཁང་ནང་ལ་ཡ་2008་རེད། 2009་རེད། དེ་བཞིན་གྱི་2012་མཐུད་མཐུད་མཐུད་ཅིག་གི་ཐེངས་མ་གསུམ་ལ་ཡ་འཛིན་བཟུང་བྱས་ཡོད་རེད། དཀའ་སྡུག་མྱངས་སྟངས་འདི་ལ་ཡ་ད་རང་གསར་འགོད་ལྷན་ཚོགས་ཐོག་ལ་ཡ་རྒྱ་ནག་གཞུང་གི་མནར་གཅོད་དྲག་པོ་མྱངས་སོང་གསུང་གི་འདུག་འདི་མྱངས་སྟངས་འདི་ག་འདྲས་ཡིན་ན་ད་ཅིག་ང་ཚོ་རླུང་འཕྲིན་དང་ཅིག་གི་བརྙན་འཕྲིན་གསན་གཟིགས་གནང་མཁན་ལ་ཡ་ངོ་སྤྲོད་གནང་དགོས་ན། ཅིག་གི་གདུག་རྩུབ་དྲག་པོ་མྱངས་སྟངས་འདི་ག་འདྲ་ཅིག་ངོ་སྤྲོད་གནང་གི་ཡོད་ན། ད་དེ་དེ་འདྲ་ཅིག་རེད། ད་ངས་ད་ཅིག་མནར་གཅོད་གཏོང་སྟངས་དེ་ཅིག་མང་པོ་ཟིག་བཏང་ནས་བཤད་ཡིན། དེས་ན་ད་རྡོག་རྡོག་འདྲ་བོ་ཅིག་ནས་ཅིག་བཤད་ན་ཟེར་ན་ད་མནར་གཅོད་གཏོང་སྟངས་ཟླ་བ་གཅིག་དང་ཉི་མ་21་ལ་ང་མནར་གཅོད་བཏང་རེད་དོ། དེ་ཡིན་ན་ཞག་མ་ཉིན་ཞག་གཉིས་བརྩིས་ན་102་འདྲ་བོ་དེ་འདྲ་ཟིག་ལ་མནར་གཅོད་བཏང་། མི་16་གི་ང་2008་གི་ལོ་དེ་ལབ་གི་ཡོད་རེད། 2008་གི་དེའི་མནར་གཅོད་ཀྱི་གོ་རིམ་དེ་ད་དེ་རིང་དེ་འདྲའི་ཅིག་རྒྱས་པ་འདྲ་བོ་ད་ཅིག་གྲ་རྒྱས་པོ་འདྲ་བཤད་ན་དེ་དུས་ཚོད་འདྲ་ཡོད་པ་མ་རེད། ད་ཅིག་ང་ཚོ་ཅིག་ཡང་ད་ཅིག་སྙོམས་འགྲོ་བ་གི་དེ་འདྲའི་ཅིག་ཡང་ཅིག་དཀའ་ཁག་འདྲ་མང་པོ་ཟིག་འཕྲད་གི་རེད་བ། དེས་ན་ད་ཅིག་རྡོག་རྡོག་འདྲ་བོ་བཤད་ན་ད་རྒྱ་མི་དེ་ལ་ཅིག་ད་ས་ཆ་གལ་ཆེ་ཟེར་ས་ཟིག་ཡོད་རེད། དེ་གལ་ཆེ་ཡར་ནང་ན་དམག་གི་སྨན་ཁང་ཟིག་ཡོད་རེད། དམག་གི་སྨན་ཁང་དེ་ཡར་ནང་ན་ད་གྲོང་གསེབ་གྲོང་གསེབ་འདྲ་བོ་དང་ཟིག་ན་ཅི་ཧྲི་དུ་བ་ཅི་དོ་སོ་ཟེར་རྒྱ་མི་དེ་འདྲའི་ལབ་གོ་འདུག་ད་བོད་གི་ནང་ག་རེ་ལབ་དགོས་ཡ་མི་ཤེས། དེ་རྒྱ་མི་ཧྲི་དུ་བ་ཅི་དོ་སོ་ཟེར་ཡ་དེ་ནི་ད་ཆེད་དུ་ད་བཙོན་ལེན་བྱེད་ས་གི་དེ་འདྲའི་ཅིག་ཁང་པ་ཟིག་འདུག་དེའི་ནང་ལ་ཁྲིད་སོང་ནས་ད་ང་བཙོན་ལེན་བྱས་རེད། བཙོན་ལེན་བྱེད་སྟངས་དེ་ད་ཅིག་རྒྱ་མིའི་ལོ་ཧུ་ཏན་ཟེར་དེ་འདྲའི་ཅིག་གི་རྐུབ་བཀྱག་ཟིག་འདུག་ཚང་མ་ལྕགས་རེད། དེ་རྐུབ་བཀྱག་གི་ཁོ་རང་ཚང་མ་ལྕགས་རེད། དེ་ལ་ཅིག་གནམ་བཏགས་བྱེད་སྟངས་འདི་རྐང་ལག་བཞི་ལ་ལྕགས་ཀྱི་ཨ་ལོང་བཞིའི་ནང་ལ་རྐང་ལག་བཞི་བརྒྱབ་ནས་དེ་འདྲའི་ཅིག་གནམ་བཏགས་འདི་གནམ་བཏགས་ཡ་ར་མ་འདུག་ད་འདི་འདྲའི་ཅིག་གི་སྟེང་ནས་ད་ཅིག་གནམ་ལ་བཏགས་ན་ད་འདི་ནས་འཛེར་མ་ཤེས། ད་ཅིག་རྐང་ལག་བཞི་ལ་འཛེར་མ་མར་བབས་བབས་ཚིགས་ཀྱི་ནང་དེ་ལ་འཛེར་མ་བབས། དེ་ད་ཁ་ནང་ར་དེ་འདྲའི་ད་གློག་བརྒྱབ། དེ་འདྲ་ཡིན་ན་ད་ཅིག་སྣ་ནང་རིག་རིག་ནས་ད་ཅིག་གཞོབ་རུ་བྲོ་ཡ་ནི་རེད། དེ་འདྲའི་ཅིག་དེ་ནས་ད་ངོ་དེ་ལ་མདུན་ཅོག་འདྲ་བོ་འདུག་མདུན་ཅོག་འདྲ་བོ་འདིའི་སྟེང་ནས་ཚུར་ད་གློག་དེ་འདྲའི་ངོ་ཧྲག་བཏང་ད་དེ་འདྲའི་ཅིག་གློག་བཞག་དེ་ཡིན་དུས་ད་ད་རེས་ཀྱི་དཀའ་ཁག་འདི་གནམ་ལ་བཏགས་བཞག་ནས་དཀའ་ཁག་ད་མགོ་གདོང་གི་ཆུ་བཞུར་དེ་འདྲའི་གློག་ད་དེ་ཡང་མྱིག་ནང་ལ་བརྒྱབ། ད་མིག་དེ་དེ་འདྲའི་ད་ནད་པ་བཟོས་བཏང་བ་རེད། ད་ངོ་ཚང་མ་གློག་གིས་རེག་གི་ཡོད་རེད། རྐང་ལག་བཞི་ལ་ལྕགས་ཀྱི་འཛེར་མ་གིས་གནོན་གི་ཡོད་རེད། ད་དེ་ནས་ཁྱེད་རང་གིས་ལབ་གི་ཡིན་ད་མིན། ད་ཁྱེད་རང་གིས་ཁས་ལེན་གི་ཡིན་ད་མིན། ཁྱོད་ཏཱ་ལའི་བླ་མ་ངོ་རྒོལ་བྱ་གི་ཡིན་ད་མིན་ཟེར། ད་ལས་ཐོབ་པའི་སྟེང་ལ་ད་རང་རྐང་པ་གིས་འདི་ཉེན་རྟོག་པ་གིས་རྐང་པ་གིས་རྒྱབ། དེ་འདྲའི་ད་ཅིག་མི་ཟིག་གི་ཅིག་འགྲོ་བ་མི་ཟིག་གི་ཅིག་ནང་ཚན་འདྲ་བོ་བྱེད་གི་མི་འདུག་ད་ཅིག་དུད་འགྲོའི་ནང་ལ་དེ་འདྲའི་ཅིག་ད་ཅིག་མནར་གཅོད་གཏོང་སྟངས་ཟིག་ང་དངོས་གནས་ད་མཐོང་མ་སོང་། དེ་འདྲའི་ཅིག་མནར་གཅོད་འདྲ་བོ་གཏོང་གི་འདུག་ད་ལྟ་ཅིག་དཔེ་མཚོན་འདྲ་བོ་ཅིག་རྡོག་རྡོག་འདྲ་བོ་ཅིག་བྱ་ཡ་འཛིན། དེ་ནི་དེ་འདྲའི་ཅིག་གི་ད་དེ་དུས་ཚོད་རིང་ཤོས་དུས་ཚོད་10་འདྲ་བོ་དེ་འདྲའི་ཅིག་རེད། ད་ཅིག་གནམ་ལ་བཏགས་སྟངས་དེ་འདི་འདྲའི་རྐང་ལག་བཞི་བོ་ཕྱི་ལོགས་ནས་འདི་ཡི་ལྕགས་ཀྱི་ཨ་ལོང་ནང་ལ་ཁྲིད་ནས་དེ་འདྲའི་གནམ་ལ་བཏང་བཏང་ཟིག་འདུག་ད་དེ་ད་མནར་གཅོད་གཏོང་ཤུགས་དེ་སྡུག་ཤོས་དེ་རེད། དེ་ནས་ད་དེ་བྲང་གི་ཁོག་པ་ཁ་དེ་རལ་སོང་འདྲ་བོ་དེ་འདྲའི་གི་ཅིག་ཚོར་བ་འདྲ་སླེབས་སོང་། ང་ནི་ངའི་ནང་ཉོག་རྒྱུ་མ་ར་དེ་འདྲའི་སློབ་ཆེན་ཚང་མ་ཐང་ལྷུང་ས་འདྲ་བསམ་གྱི་ཚོར་བ་ངས་ཅིག་ལྟ་དགོས་འདྲ་དེ་འདྲའི་ད་དེ་ཅང་ལྷུང་མི་འདུག་ར། ད་དེ་ད་ད་གི་མནར་གཅོད་གཏོང་སྟངས་སྡུག་ཤོས་དེ་རེད། ད་ཅིག་ལྕགས་ཐབ་ད་མེ་བཏང་ས་དེ་མེ་བཏང་ནས་ད་དེ་ལ་ར་དེ་ནས་ཅག་ཚང་མ་དམར་བོ་བཟང་དེ་དེ་ལ་འདི་བ་ར་ཅིག་ད་ཉེས་པའི་ད་དམར་བོ་ཉན་འདུག་ད་ལག་པ་ཚང་མ་འདི་ཚང་མ་ཧྲག་ནས་ད་ཆུ་དུ་བ་ནས་སར་རྒྱག་རྒྱག་གི་ཀ་དེ་དེ་དུ་ད་བྲང་ད་ཚང་མ་ཚིག་སོང་། དེ་འདྲའི་གི་ཅིག་བ་གི་ད་རྐང་ཁག་ད་ཅིག་རྡོག་རྡོག་འགྲོ་ཅིག་ན་དེ་འདྲའི་གི་ཅིག་ད་མནར་གཅོད་གཏོང་སྟངས་ཟེར། ད་དེ་མ་ཡིན་པའི་རྒྱབ་ལོག་རེད་ཅིག་ད་དེ་འདྲའི་མང་པོ་ཟིག་ཡོད་རེད། ད་ད་ལྟ་དཔེ་མཚོན་ཙམ་རེད། ད་རྡོག་རྡོག་འགྲོ་ཅིག་ན་ད་ད་རྡོག་རྡོག་འགྲོ་ད་ཅིག་གོ་བདེ་བོ་འགྲོ་དེ་ཅིག་ཡིན་དུ་མ་གཏོགས། ད་དེ་ཉིན་གང་བོ་དེ་ལ་ད་ཅིག་མི་ཟིག་གི་ཁོ་རང་ཚོའི་སེམས་ནང་ག་རེ་དྲན་དྲན་པོ་ལེགས་འདུག་ཨ། ད་ཐོག་དང་པོ་དེ་རྒྱ་མི་དེ་ཚོ་ཆི་ཟིག་བོད་སྐད་ཆི་ཟིག་ལབ་འོ་ན། ཁྱོད་བསད་རྒྱུ་ཡིན་ཟེར་གྱི་ད་ལབ་འདུག་ད་བོད་སྐད་ཚོས་བཤད་དེ་ཁྱོད་བསད་རྒྱུ་ཡིན་ཟེར། ད་དེ་རིན་དེ་དྲང་ཟེར་གྱི་ཟིག་འདུག་ད་འུ་ཅག་བོད་སྐད་ན་རིན་ད་རག་གཙོ་འདྲ་བོ། ཡུ་རག་གཙོ་འདྲ་བོ། ད་ཅ་རག་གཙོ་འདྲ་བོ་ཟེར་གྱི་དེ་མོ་དེ་ཅ་དེ་ཟེར་གྱི་འདྲ་ར། ཡུ་དེ་ཟེར་གྱི་འདྲ། རིན་དེ་ཟེར་གྱི་འདྲ། དེ་འདྲའི་མང་བོ་འདུག་དེ་དྲང་དེ་དྲང་ཟེར་ཡ་མེད། ད་ཁོར་ཚོས་ག་རེ་ལབ་སོང་ཟེར་ན། ཁྱོད་གསོད་ཀྱི་ཡིན། ཁྱོད་གསོད་ཀྱི་ཡིན། ཁྱོད་གསོད་ཀྱི་ཡིན་ཟེར་རྒྱུ་ད་དེ་ལབ་པ་རེད། ཐོག་དང་པོ་དེ། བོད་གི་བརྩིགས་ཡོད་ནོ། ཐོག་དང་པོ་ཁོར་ཚོས་ཁྱོད་གསོད་ཀྱི་ཡིན། ད་དེ་འདྲའི་ལབ་སོང་། དེ་འདྲའི་ཞིག་དང་ད་མནར་གཅོད་ཟླ་བ་གཅིག་དང་ཉི་མ་21་ལ་ད་དེ་འདྲའི་རྟག་པར་ད་རྡུང་ཡ་དང་ཉོ་བ་དེ་ཅང་ངས་བཙོན་ལས་ཟེར་དེའི་སྐབས་དེ་ལ་གཙོ་བོ་མིན། ད་དེའི་སྐབས་ཀྱག་ཟིག་དང་ལ་ཅང་ཡ་ད་ཡོད་རེད། ད་རྩ་བ་ནས་ངས་མནར་གཅོད་ཟིག་ད་དེ་འདྲའི་ཟེར་རྩ་བ་ད་དེའི་སྐབས་དེ་ལ་རྩི་ཐབས་མ་སོང་། ད་དེ་འདྲའི་ཞིག་རྡོག་རྡོག་འགྲོ་བྱས་ན་དེ་འདྲའི་ཞིག་གི་སྟེང་ནས་ད་མནར་གཅོད་བཏང་རེད། ལགས་སེ། ད་ལྟ་ང་ཚོས་བལྟས་ཡོང་དུས་ག་ལ་ཡ་རྒན་ལགས་ཀྱི་ཕྱག་ལ་ཡ་ད་ལྟ་རྨ་ཤུལ་དེ་འདྲས་མཐོང་ཡ་འདུག་ཨ་ནི་ཅིག་ད་ལྟའི་གཟུགས་གཞི་གནས་བབ་ག་འདྲས་ཡོད་ན། ད་ལྟའི་ངའི་ལུས་པོ་གནས་སྟངས་དེ་ད་ཅིག་ནུས་ཚབ་ལོག་ད་ཅིག་མིག་ད་གཉིས་ད་འདི་མཁྲིས་པ་དེ་ལྟ་འགྲོ་ཡི་དེ་ཉེན་ཁ་རུ་འདུག་དེ་ད་གོམ་པ་འགྲོ་ལངས་སོང་དེ་བིང་གོ་འདི་གཉིས་གོམ་པ་ལངས་འགྲོ་གོ་དེ་ད་ཅིག་རང་དབང་འགྲོ་མེད་ད་དེ་འདི་སྟབས་འགྲོ་འདི་དེ་འདྲའི་ཉེན་ཁ། ད་ཅིག་སྒལ་ཚིགས་དེ་ཚོ་ལ་ཅིག་ཡང་ཅིག་གནམ་གཤིས་གྲང་རུང་དེ་འདྲ་ཡིན་ན་ད་ཅིག་ཡང་གནམ་སྒལ་ཚིགས་དེ་ཚོ་ཡང་ཅིག་ནས་ར་རྒྱབ་ཀྱི་ན་འདི་འདྲ་ཅིག་རྐྱང་ཡིན་ཟེར་གྱི་ར། དེ་འདྲ་གི་ཅིག་ད་ཅིག་གནས་སྟངས་ཅིག་འདྲ་ཟིག་འོག་ན་ཡིན་འདུག་སྔོན་མ་དེ་ལས་ན་ཅིག་དེར་ཡག་ར་འགྲོ་འདུག་སྨན་བཅོས་ར་དེ་འདྲ་བྱས་ནས་ཅིག་དེ་ཡག་འགྲོ་འདུག་ད་སྔ་མ་འགྲོ་མི་འདུག་ར་དེ་ད་རུང་དཀའ་ཁག་འགྲོ་འདུག་ལགས་སེ། ད་གིན་གོང་དུ་གཅིག་ད་ལྟ་འདི་གསུངས་སོང་། རྒན་ལགས་ཀྱིས་ད་ལྟ་བཙོན་ཁང་ནང་ལ་ཡ་ཁོ་ཚོས་ཀྱི་སྡུག་སྦྱོང་བཏང་བའི་སྐབས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུ་གི་ཡིན་མེད་དེ་འདྲས་གསུངས་པ་གཅིག་གསུངས་གནང་སོང་། དེ་བཞིན་གྱི་ཡང་གཅིག་དྲི་རྩད་སྐབས་ལ་ཡ་བཙོན་ཁང་ལ་ཡ་ཐེངས་མ་གསུམ་རིང་ལ་ཡ་བཙོན་འཇུག་བྱས་ཡོད་རེད། སྐབས་སོ་སོ་ལ་ཡ་དྲི་རྩད་སྐབས་ལ་ཡ་ཁོ་ཚོས་གཞན་པ་ག་རེ་གསུང་གི་ཡོད་ན། ད་དེ་འདྲ་ཟེར་ལབ་གི་འདུག་ད་འདི་2008་དེ་ལ་ཅིག་ད་དྲི་བ་བཏང་ཡ་དེ་ང་རང་ལ་དྲི་བ་འགྲོ་བཏང་དུས་ན་ད་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་ཁྱེད་རང་ཚོ་མཚན་སྨོད་བྱ་གི་མི་འདུག་ད་ཁྱེད་རང་ཚོ་ད་༸སྐྱབས་མགོན་རིན་པོ་ཆེ་ཚང་དུ་ཁ་བྲལ་རིང་ལུགས་པ་ཚང་ངོས་སོང་། དེ་ཁྱེད་རང་ཚོ་ཁ་བྲལ་རིང་ལུགས་པ་ཅིག་ངོས་བཟུང་ནས་ཁྱེད་རང་ཚོ་ཡི་གེ་བྲིས་ཐིག་རྒྱབ་དེ་འདྲ་བྱས་ན་ཁྱེད་རང་ཚོ་ང་ཚོ་ཅིག་ལྷོད་ཡངས་དང་ཅིག་གུ་ཡངས་ཀྱི་རྣམ་པ་འགྲོ་སྤྲད། ད་ཁྱེད་རང་ཚོ་ད་རུང་དེ་ལ་ཁ་བྲལ་གྱི་རྣམ་པ་འགྲོ་དང་ངོ་མ་བསྒྱུར་ན་ཁྱོད་རང་ལ་ཡག་པོ་ཡོད་མ་རེད། ཁྱོད་ཤི་གི་རེད། ཁྱོད་ཤི་ལ་མི་ཁོ་ན་མི་ཡོད་མ་རེད། དེ་ད་ཅིག་དེ་ནས་ད་ཁྱོད་གཞོན་ནུ་ལྷན་ཚོགས་ཀྱི་ད་གོ་སྒྲིག་གི་འོག་ནས་ད་རུང་ད་2008་ཀྱི་གནས་བབ་འདི་ད་གཞོན་ནུ་ཚོགས་པ་གི་ད་༸སྐྱབས་མགོན་རིན་པོ་ཆེ་ཚང་ཁ་བྲལ་རིང་ལུགས་ཀྱི་ཉེས་མིང་བཏགས་ནས་ད་དེ་གཉིས་ཀྱི་གོ་སྒྲིག་གི་འོག་ན་འགྲོ་གི་འདུག་ཟེར། ད་ཁྱོད་རང་གི་གཞོན་ནུ་ཚོགས་པའི་མི་ཞིག་སྤྲད་མཁན་འདི་མིན། ཁྱོད་རང་གཞོན་ནུ་ཚོགས་པའི་ཚོགས་མི་ཡིན་པ་མ་ཟད་ཁྱོད་དེའི་ནང་གི་ཚོགས་པའི་ཚོགས་གཙོ་ཡིན་པ་ང་རང་ཚོས་ར་བདེན་དཔང་ར་སྤྲོད་གསལ་བོ་ཡོད། དེ་ནི་ཚང་མ་ཁྱེད་རང་ཚོ་ཁས་ལོངས་ད། ད་ཁྱེད་རང་ཚོ་ལ་ཡང་ལམ་ཁ་ཁོ་རང་ཚོ་སྤྲད་གི་རེད། ད་ཁྱེད་རང་ཚོ་ལམ་ནག་པོའི་ནང་ཐོན་འདུག་ཁོ་རང་ཚོ་ལམ་དཀར་པོའི་ནང་ལེན་གི་རེད། ད་ཁྱེད་རང་ཚོ་ལམ་ཡག་ག་ལྷུང་འདུག་ཁྱོད་ལམ་དཀར་པོའི་ལམ་གི་ལམ་སྟག་ཡར་ལེན་གི་རེད། ད་དེ་འདྲ་གི་སྐྱག་རྫུན་མང་པོ་ལབ་འདུག་ཁོ་རང་ཚོ། གཅིག་དེ་རེད། ད་གཉིས་དེ་ནས་ཁྱེད་རང་ཚོ་ཚོགས་པ་འདུག་ཚོགས་པ་མིན་ན་ག་རེ་ག་རེ་ཁྱེད་རང་ཚོ་སྐད་ཆ་ལབ་ཡག་གཅིག་པ་རེད། ང་རང་ཚོ་ད་པེ་ཅིང་ཀྲུང་དབྱང་གི་ཀོང་ཨན་པུའུ་གི་མཐུན་སྒྲིལ་གི་ཅིག་རུ་ཁག་ང་རང་ཡོང་བ་རེད། དེ་རང་ཚོ་ཅིག་ལབ་ན་ཁོང་ཚོ་ད་ཅིག་མདོ་དབུས་ཁམས་གསུམ་ལ་སོང་བ་ཡིན། ཁྱེད་རང་ཚོའི་སྐད་ཆ་དེ་གཅིག་པ་ཡིན། གཅིག་པ་རེད། ད་ཁྱེད་རང་ཚོ་ཚོགས་པ་ཟིག་མེད་ན་ག་རེ་ད་ཅིག་སྐད་ཆ་ད་ཅིག་སོང་བ་རེད། ད་དེ་འདྲས་ཅིག་ཁོང་ཚོ་སྐད་ཆ་འདི་འདྲ་གི་འདུག་དེ་ངས་ལན་དུ་བརྒྱབ་ཡིན། དེ་འདྲས་མ་རེད། ཚོགས་པ་ཡོད་པ་དང་དེ་སྒྲིག་འཛུགས་ཀྱི་སྒང་ནས་ད་ཕྱི་ལོགས་ནས་ང་ཚོ་ཅིག་སྐུལ་སློང་བྱེད་ཡ་འདྲ་དེ་འདྲས་རྩ་བ་ནས་མ་རེད། ངས་ཁྱོད་ལ་དཔེ་མཚོན་དུ་བྱས་ནས་བཤད་ཡིན་ཟེར། དེ་འདྲས་ཅིག་ད་ང་ད་ཁྲིམས་ཁང་དེ་ཝུའུ་ཁྲུའུ་ཀྲང་ཟེར་གི་འདུག་ད་ཝུའུ་པུའུ་ཟེར་གི་འདུག་ག་ཁོ་རང་ཚོ་ད་ཅིག་པུའུ་ཀྲང་ར་ཟེར་གི་འདུག་ཁྲུའུ་ཀྲང་ར་ཟེར་གི་འདུག་ག་ད་པུའུ་ཀྲང་དོག་ཡིན་ན་ཁྲུའུ་ཀྲང་དོག་ང་རང་ཚོ་གསལ་བོ་གསལ་བོ་ཤེས་གི་མི་འདུག་ར། དེ་ལ་ངས་དེ་འདྲའི་ལན་བརྒྱབ་སོང་། དེ་ཚོགས་པ་ཟིག་ཡོད། ཚོགས་པ་ཟིག་དང་དེ་ནས་སྒྲིག་འཛུགས་ཟིག་གི་ངོས་ནས་མ་རེད། ད་མི་10་ཐམ་པ་ཡོད་ན། ཁྱེད་རང་ཚོས་རྒྱུག་པ་ཟིག་བཟུང་ནས། མི་10་གི་མགོ་ལ་རྒྱུག་པ་གི་ཏག་ཏག་གཅིག་གཉིས་ཙམ་10་ཐམ་པ་བརྒྱབ་བཏང་ན། དེ་མི་དེ་ཚོ་ཁོ་རང་ཚོ་ན་ཚ་མགོ་ན་གི་ཟེར་གི་རེད་མ་གཏོགས་ཁོ་རང་ཚོ་རྐང་པ་ན་གི་ཟེར་གི་མ་རེད། དེ་རྐང་པ་ན་གི་ཟེར་གི་ཟེར་ན་དེ་རང་ཚོ་དེ་ཅིག་དྲན་པ་འདྲ་བོ་དང་ཅིག་རྣམ་ཤེས་པ་འདྲ་བོ་དེ་ཅིག་སྐྱོན་བྱུང་འདུག་སྨྱོན་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲའི་འོག་ནས་ད་ང་རང་ཚོ་བོད་མི་ས་ཡ་དྲུག་གི་སེམས་གཏིང་གི་ན་ཟུག་གཅིག་པ་ཡིན་ནི་རེད། ན་ཟུག་འགྲོ། དེ་གཅིག་པ་ཡིན་པའི་སྐད་ཆ་ཁ་ནང་ནས་ན་ཁོག་ན་སྡུག་བསྔལ་ག་འདྲ་ཡོད་ན་ཁ་ནང་ནས་ཡོང་ཡ་དེ་གཅིག་པ་ཡིན་སོང་བ་རེད། དེ་རྩ་འཛུགས་མེད་པའི་བདེན་དཔང་རེད། ད་རྩ་འཛུགས་མེད་པའི་བདེན་དཔང་རེད། ངས་ཁོ་རང་ཚོ་དེ་འདྲའི་ལབ་པ་ཡིན། ད་དེ་འདྲའི་གི་ཚིག་ད་མང་པོ་ཟིག་འགྲོ་གི་འདུག་ལོ་ལགས་སེ། མཐའ་མ་ངས་ལས་རིམ་མཇུག་སྒྲིལ་དང་སྦྲགས་བྱས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་བོད་ནང་གི་དངོས་ཡོད་གནས་སྟངས་གསལ་བའི་གི་འཇིགས་བྲལ་ཞེས་པའི་གློག་བརྙན་འདི་ནང་ལ་ཡ་ད་རྐང་2008་ལོ་ལ་ཡ་རྒྱ་ནག་རྒྱལ་ས་པེ་ཅིང་ནང་ལ་ཡ་རྒྱལ་སྤྱིའི་ད་ཨོ་ལིམ་པིག་རྩེད་འགྲན་ཚོགས་སྐབས་དང་བསྟུན་བྱས་ནས་རྣམ་པ་ཚོས་བོད་ནང་གི་བོད་མི་ཚོས་འདི་ལ་ཡ་དགོངས་འཆར་ག་རེ་ཡོད་མེད་ཕྱོགས་སྒྲིག་བྱས་གནང་བ་རེད། ད་ད་ཆ་འཇིགས་བྲལ་ཞེས་པའི་གློག་བརྙན་འདི་བཟོས་གྲུབ་པ་རེད། རྣམ་པ་གཉིས་གཙོ་བོར་གྱུར་པའི་གི་ད་འཇིགས་བྲལ་གློག་བརྙན་ཐོག་ལ་ཡ་ཕྱག་ལས་གནང་མཁན་ཁྱེད་རང་ཚོས་གི་འཇིགས་བྲལ་འདི་ད་ཅིག་ཐོག་མར་བསམ་པ་ནང་བཞིན་ཅིག་གི་གྲུབ་སོང་ངས་དེ་ཅིག་བཀའ་འདྲི་ཞུ་ཡས་དང་། ལྷག་པར་དུ་ད་ད་ལྟ་2014སྤྱི་ཟླ་6པའི་ཚེས་པ་5ཉིན་དེ་ལ་ཡ་དོན་གྲུབ་དབང་ཆེན་ལགས་དུས་བཀག་བཙོན་འཇུག་ལོ་6ཚང་བའི་རྗེས་ལ་ཡ་ད་ད་ལྟ་གློད་གྲོལ་བཏང་ཉེ་ལ་རེད། དུས་མཚམས་འདི་འདྲ་ཅིག་ལ་ཡ་ཨ་ནི་གྲྭ་མགོ་ལོག་འཇིགས་མེད་ལགས་ཀྱིས་དམིགས་བསལ་ད་ང་ཚོ་རླུང་འཕྲིན་ཁང་བརྒྱུད་བྱས་ཨ་ནི་ཅིག་བཀའ་ལན་ཅིག་དམིགས་བསལ་དེ་འདྲ་ག་རེ་ཡོད་ན་དེ་བཀའ་འདྲི་ཞུ་གི་ཡིན། ལགས་སོ། ད་ལྟ་དེ་འདྲ་རེད། ད་འཇིགས་བྲལ་གློག་བརྙན་དེ་ཐོག་དང་པོ་ཅིག་ང་རང་ཚོ་ཅིག་བསམ་པའི་ནང་ལ་ཡོད་པའི་ཅིག་ད་ཅིག་བོད་མི་མང་གི་ཅིག་སེམས་ཁམས་ལ་ཡོད་པའི་ཅིག་བསམ་ཚུལ་དེ་ད་ཕལ་ཆེར་80%ལེགས་འགྲུབ་བྱུང་སོང་བ་འདྲ་བོ་རེད། ད་དེ་འདྲ་ཞིག་རེད། ཁྱབ་བསྒྲགས་གང་ལ་གང་འཚམ་བྱས་སོང་བ་རེད། དེ་ནས་ཅིག་བདེན་དཔང་འདྲ་བདེན་པ་འདྲ་ར་སྤྲོད་གང་ལ་གང་འཚམ་བྱེད་ཐུབ་སོང་བ་རེད། དེ་ཕལ་ཆེར་ད་80%ལེགས་འགྲུབ་བྱུང་སོང་བ་རེད་ཟེར་ཆོག་རེད། ད་དོན་གྲུབ་དབང་ཆེན་ད་འདི་ཟླ་བ་གཞུག་མ་གི་ཚེས་5ལ་བཙོན་གྲོལ་ཐོབ་གི་རེད། ཡོད་ན་ད་ང་རང་ལ་སེམས་ཚོར་ག་རེ་སྐྱེ་གི་ཡོད་ཟེར་ན། ད་རྒྱ་མི་ལ་ཅིག་གནས་ལུགས་དང་དེ་ནས་ཅིག་དྲང་བདེན་འདྲ་དེ་འདྲ་ལ་ཅིག་ཚང་མ་རྡོག་རོལ་བྱེད་ཀྱི་ཡོད་རེད། ད་ལོ་དེ་ཡར་འཕར་སྣོན་འདྲ་བོ་བྱས་ཡིན་ན་མིན་བསམ། ང་དེ་འདྲའི་ཚོར་བ་དེ་ད་ཅིག་ཤུགས་ཆེ་རུ་སྐྱེ་ཡོད། དེ་ནི་ད་ནོར་ཝེ་རླུང་འཕྲིན་བརྒྱུད་ནས་ད་རྒྱལ་སྤྱིའི་བོད་དོན་ལས་ཁུངས་སོ་སོ་དང་འཛམ་གླིང་གི་ད་ཅིག་རྒྱལ་ཁབ་སོ་སོ་ལ་ཅིག་འབོད་སྐུལ་བྱས་ལ། ད་དོན་གྲུབ་དབང་ཆེན་ད་འདི་ཟླ་བ་གཞུག་མ་གི་ཚེས་པ་5ལ་འདི་སྒོ་འབུད་རྒྱུ་དུས་ཚོད་ཡར་ཕར་འགྱངས་རོ་མི་གཏོང་རྒྱུ། ད་ཅིག་རྒྱལ་སྤྱིའི་བོད་དོན་ཚོགས་པ་དང་རྒྱལ་སྤྱིའི་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཚང་མ་ལ་ཅིག་ད་དེ་སྔོན་ལ་ཅིག་དོན་གྲུབ་དབང་ཆེན་ལ་ཅིག་རྒྱབ་སྐྱོར་བྱེད་ཡག་ད་ཅིག་འབོད་སྐུལ་ཟིག་བྱས་ཡིན། ཐུགས་རྗེ་ཆེ། ལགས་སོ། དེ་འདྲ་བྱས་ཡིན། ལགས་སོ། མགོ་ལོག་འཇིགས་མེད་ལགས། ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། དེ་ནས་ཁྱེད་རྣམ་པས་ང་འདི་ཡོང་དེ་ནས་ཅིག་བོད་ཀྱི་གནས་བབ་ཚང་མ་ཅིག་བཅར་འདྲིའི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་བོད་མི་མང་གི་ཚབ་བྱས་ནས་ངས་ཁྱེད་རྣམ་པ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།